ནི་རྡ་རམ་ས་ལ་འདི་ཡ་ནི་གནས་བཞུགས་བྱེད་མཁན་བོད་མི་ཚང་མ་ལ་ཡང་འདུག་སེ་ལས་སྙན་ལམ་ལ་ཡ་ཞུ་ཡ་ལ། འདི་ཨ་ནི་ལྷ་རྒྱལ་རི་ལ་ཡ་བརྟན་སྒར་དང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཕོ་གསར་ཅིག་གིས་ཨ་ནི་ད་བེད་ཨ་ནི་ངོ་ཚ་དང་འདི་འདྲའི་གི་ཅེས་མེད་པའི་ཐོག་ནས་ཨ་ནི་བརྟན་སྒར་ནང་ལོགས་ཡ་འཛུལ་ཡ་གི་ད་བེད་ཐབས་ཤེས་བཏང་ཤག་འདི་ཡང་ཨ་ནི་ཁོ་གི་ད་ཅིག་འདིའི་གཡས་གཡོན་ལ་ཡ་ལྷ་ཁང་དང་ཨ་ནི་བརྟན་སྒར་དང་འདི་ཚོའི་ནང་ལོགས་ལ་ཡ་ད་ག་འདྲས་སྐྱོང་དགོས་ཡོད་མེད་ཁོ་རང་གི་སྔོན་ནས་ཁོ་རེ་ད་ཐབས་ཤེས་མང་པོ་ཞེ་ཅིག་དེ་འདྲས་བཏང་རྒྱུ་ཡིན་ས་རེད། ཁོ་རང་ཕ་ནས་ཡ་སྦག་སྦག་ཞིག་བཏང་བྱས་ཨེབ་ཟེར་བཏང་དེ་ནས་བརྟན་སྒར་ཡ་ཁ་ཐུག་ཕྱིན་བྱས་ཨ་ནི་བརྟན་སྒར་ནང་ལོགས་ལ་ཡ་སྒོ་ལྕགས་བཅག་ནང་ལོགས་ལ་ཡ་སྒོ་ལྕགས་བཅག་དེ་ནས་མ་ཟད་དེའི་ནང་ལོགས་ལ་ཡ་ཨ་རག་ཕུལ་རྒྱུ་ཨ་རག་གཉིས་གཉིས་ཡོད་དེ་རིང་གཉིས་ཆར་ལོ་ཁྱེར་ཨ་ནི་དེའི་ནང་ལོགས་ལ་ཡ་ད་མི་མང་གི་པེ་ཤག་ཕུལ་རྒྱུ་དེ་ཚང་མ་ལོ་ཡ་ཁོ་རང་གིས་འདུག་སེ་ཁྱེར་ཤག་འདི་ད་ཕོ་གསར་ཁོ་རང་འདྲ་ཆ་བཞག་ན་ད་འདི་ནང་ལོགས་ཀྱི་ང་ཚོ་གི་ད་གདོང་པ་དང་འདི་འདྲའི་ཆ་ཚང་ཅིག་ང་ཚོ་གི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཡོད། ཡིན་ནའི་ད་ང་ཚོས་ད་ལྟའི་གི་གནས་སྐབས་འདི་ལ་ཡ་ཨ་ནི་ད་དཀའ་ངལ་ཅིག་ཡོད་རེད་བསམ་བྱས་མི་ཚང་མ་ལ་དཀའ་ངལ་ཡོད་རེད་ལ། ཨ་ནི་འདི་ཡང་ཨ་ནི་ད་ཅིག་ད་ལྟ་ནད་ཡམས་དེ་རྐྱེན་པས་བྱས་ནས་ད་དེ་འདྲའི་རོ་ཅིག་ཡིན་གྱི་རེད་བསམ་བྱས་ཨ་ནི་ཁོ་རང་འདུག་ཟེར་ནས་ནི་བཞག་བཞིན་འདི་ཨ་ནི་ཁོ་རང་ཅིག་གྲ་སྒྲིག་ཆ་ཚང་རོ་ཅིག་བྱས་ནས་སླེབས་ཤག་ཁོ་རང་འདྲ་ཆ་བཞག་ན་ད་འདི་བོད་པ་གཙང་མ་གཙང་རྐྱང་ཅིག་ཡིན་ས་རེད། ང་ཚོ་འདི་ཐག་ཆོད་སོང་། ང་ཚོ་པར་དང་ང་ཚོ་ད་ཡིན་ནའི་ད་དེ་རིང་བོད་པ་གཅིག་པ་རེད་བསམ་བྱས་འདུག་ཟེར་ཨ་ནི་བཞག་བཞག་པ་ཡིན་ང་ཚོས། འདི་ཡང་ཨ་ནི་སྤྱི་ཟླ་5་པའི་གི་ཚེས་28་ཆུ་ཚོད་11་དང་སྐར་མ་10། ཁ་སང་ཕོ་གསར་ད་ག་རང་གཅིག་པུ་གཅིག་ཀྱང་ང་ཚོས་པར་དང་ཆ་ཚང་ཅིག་དེ་CC་ཀེ་མ་ར་ཡོད། བའིག་དང་བཏང་རྒྱུ་ཨེབ་ཟེར་རང་འཇགས་བྱས། ཁོ་རང་འདིའི་གཡས་གཡོན་ལ་འགྲོ་སྟངས་དང་གང་ཟག་པར་དང་བྱས། ཡང་འདིའི་གཡས་གཡོན་ལ་ཚང་མ་ཁོ་རང་གི་ད་ཅིག་ག་རེ་ག་རེ་སྐྱོང་དགོས་ཡང་རྗེས་ལ་ཡ་ཕྱིས་སུ་ཡང་ཁོ་རང་གི་ད་བཅོམ་ཡ་ར་ཆེད་དུ་འདི་འདྲ་ཡིན་ས་ཁོ་རང་གི་ལྟ་སྐོར་དང་མི་ལྟ་སྐོར་དང་གང་ཟག་བྱས་བྱས་རོ། ཨ་ནི་རྗེས་སུ་ལས་ཀྱི་འདི་འདྲའི་གི་གྲ་སྒྲིག་རུ་ཅིག་བྱས་བྱས་ཡང་འདུག་ཟེར་ནས་ཡང་ཁོ་རང་འགྲོ་སོང་། སྤྱི་ཟླ་6་པའི་གི་ཚེས་6་ཨ་ནི་ས་ག་ཟླ་བ་ཚེས་15་ལ་ཡ་པེ་ཤག་མང་པོ་ཡ་ཕུལ་མཁན་ཡོད་དུས་སྒང་ལ་ཡ་ད་འདི་འདྲ་ཡོད་དུས་ཁོང་གིས་ཡང་ཚེས་16་དགོང་དག་རང་འཇགས་ཆུ་ཚོད་11་དང་སྐར་མ་15་ལ་ཡང་རང་འཇགས་ཡང་ཁོང་ད་CC་ཀེ་མ་ར་དང་འདི་འདྲ་ཡོད་རེད་བསམ་གྱི་ཏོག་ཙམ་ཁོ་རང་དོགས་པ་ཟ་ཡང་རྒྱབ་ལོགས་ནས་འདུག་ཅིག་ཡིབ་སྒང་གི་མཆོད་རྟེན་ཆེན་པོ་དེ་ནས་སྐོར་ར་བརྒྱབ་བྱས་ཡང་ཡང་བཅོམ་བྱས། ད་ཡིན་ནའི་དེ་རིང་ང་ཚོ་བོད་པ་གཅིག་པ་ཡིན་ཙང་ཨ་ནི་ཅིག་བཞག་ཡིན། ཨ་ནི་ཕྱིས་སུ་ད་གལ་སྲིད་ཀྱི་དེ་འདྲས་ཡིན་ན་ཨ་ནི་ཕོ་གསར་ཁྱེད་རང་ལ་ཡ་ད་ཅིག་གཟབ་གཟབ་ཅིག་ལབ་ཀྱི་ཡོད། ཕོ་གསར་ཁྱེད་རང་ཨ་ནི་རྗེས་ལ་ཡ་ང་ཚོ་ཉེན་རྟོག་པ་ལ་རྩིས་སྤྲད་ཡ་གི་100%་ནས་100་ཡིན། ཨ་ནི་ད་མི་མང་རྣམ་པས་ད་འདིའི་རིགས་གཟབ་གཟབ་ཅིག་གནང་རོགས་གནང་།